འོ་གྲོགས་པོ་ལྷན་རྒྱས་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་འཇོན་ཐང་འཇོན་ཡོང་ཨ། ད་ཐེངས་ས་ཞིང་འདི་ནི་ད་ང་ཚོ་ཚང་མ་ཧ་གོ་དང་གོ་བཞིན་པ་སྒང་ནི་བོད་ལྗོངས་གཞིས་ཀ་རྩེ་གྲོང་ཁྱེར་དིང་རི་རྫོང་ལ་ས་ཡོམ་གི་དོན་རྐྱེན་སྐབས་འདི་ན་ལ། དེ་ནས་ང་ཚོ་གནས་མཆོག་ལྷ་ས་ཤམ་བྷ་ལ་གླུ་གར་ཁང་གི་དེ་ནས་སྦྱིན་བདག་རྣམ་པ་གི་དེ་ནས་དམངས་སྒོར་ཁྲི་20་གི་དེ་འདྲ་རྒྱབ་སྐྱོར་གནང་སོང་ནི་རེད། དེ་ནས་གཙོ་བོ་དེ་ནས་དེ་དྲ་ལམ་སོ་སོ་ནས་ཨ་དེ་རེ་ཞུ་མི་དེ་རེ་ཞུ་ཚོ་ཕུལ་དགོས་ལ་རྒྱུ་མཚན་མི་གདའ། དེ་ཡིན་ན་ཡང་དེ་ནས་ང་ཚོ་བཟང་ལ་ཨ་དཔེ་མེད་ངན་སུ་དཔེ་ཨ་དཔེ་ལྟ་བས་རྒྱུ་དེ་ནས་ཟ་བ་ལ་ཅིག་ཟ་བ་དེ་ནས་ཡ་རེ་ཟ་ཚུགས་དེ་འདྲ་ཚང་མ་གི་དེ་ནས་ག་འདྲ་རྫོགས་དགོས་དེ་རེད། ཨ་དེ་མ་རེད་མི་དེ་མ་རེད་རྫོགས་རྫོགས་མང་ཆེ་ཆེ་ནས་མདོར་ན་དེ་གི་རྐྱེན་གི་ཕུལ་དགོས་ལ་རྒྱུ་མཚན་ཟེར་འདྲ་དེ་འདྲ་རེད། དེ་ནས་ང་ཚོ་དུས་དང་རྣམ་པ་ཀུན་ཏུ་དེ་ནས་བོད་རིགས་སྤུན་ཟླ་ཚང་མ་ཡོང་མ་གི་དེ་ནས་གོང་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་དེ་ནས་རྒྱལ་ཁབ་རིམ་པ་གོང་འོག་མ་ཚད་པ་དྲ་གྲགས་རྣམ་པ་གི་དེ་ནས་རྒྱབ་སྐྱོར་ཚད་མེད་གནང་བཞིན་དང་དེ་ངས་སེམས་ཁོང་རུས་པའི་གཏིང་ནས་དེ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དུས་ནམ་ཡང་ང་ཚོ་ཚང་མ་ཡ་རེ་ཟ་ཚུགས་དེ་ནས་ཁ་མ་ནས་ཀྱི་སང་སྙིང་རྗེ་ཀྱི་ཚོ་ང་ཚོ་དུས་དང་རྣམ་པ་ཀུན་ཏུ་བོད་རིགས་སྤུན་ཟླ་འཛོམས་ཀྱི་དེ་ལས་མ་འདྲ་པ་ཡི་བརྒྱ་ཆ་100་ནང་གོ་ལེ་རེད། ཡིན་ན་ཡང་སྐབས་འདི་དང་བསྟུན་ནས་ཚང་མ་གི་དེ་ནས་རྒྱབ་སྐྱོར་མང་པོ་རེ་བཟོ་བཞིན་དང་དེ་ལ་ངས་སེམས་ཁོང་ནས་བཀའ་དྲིན་ཆེ་ཞུ་བཟོ་བཞིན་དང་མ་ཚད་པ་ང་ཚོ་ཚང་མ་གི་མཉམ་སྤྱོད་འདིར་བརྟེན་ཨོ་ཤོག་སྙིང་རྗེ་དེ་འདྲ་ཅན། དེ་ནས་གནས་མཆོག་ལྷ་ས་ཤམ་བྷ་ལ་གླུ་གར་ཁང་ནང་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་གྱི་གཞིས་མི་རྣམ་པ་ཡིན་ན་འདྲ། དེ་ནས་སྐུ་མགྲོན་རྣམ་པ་ཡིན་ན་འདྲ། མདོར་ན་ད་རེས་ཁོང་སྦྱིན་བདག་རྣམ་པ་གི་དམངས་སྒོར་ཁྲི་20་ཁོ་ན་ལ་འགྲོ་རང་ལོ་སོ་སོར་འགྲོ། དེ་ནས་ག་ནས་ཧ་ཅི་ཧུ་དང་ག་དེ་རི་དང་བྲག་ཁོང་རྣམ་པ་སོང་ནས་འགྲོ་ནས་དེ་ནས་དེ་འདྲ་ཡི་ལག་ལེན་བསྟར་སྤྲད་ཀྱི་དེ་འགྲོ་རེད། དེ་བདག་རང་ཉིད་མཚོན་བཞག་ན་ད་མདོར་ན་དྲ་བའི་ལམ་ཁ་ལ་དྲ་རྩེ་ནང་ཆུང་ཆུང་ཞིག་ཡིན་པའི་ཆ་ནས་ད་མདོར་ན། རང་ག་ལ་གང་ཚོ་ནུས་པ་རྒྱ་ཆེན་མོ་སྣེ་ཚ་འོ་ལེ་མ་དེ་ཡིན་ན་ཡང་སེམས་དང་བསམ་པ་གི་ཚ་དུ་བདག་རང་ཉིད་ཀྱི་ནུས་པ་ཆེ་ཡོད་ནང་ནས་སྒོར་མོ་ཁྲི་ཙེ་དུ་འགྲོ་ཞིག་འདེབས་ཀྱི་དེ་འདྲ་ཨེ། དེ་ནས་ང་གི་ཞི་མི་ཡིན་ན་རེད། མ་ཚད་པ་འདི་རུ་ཁང་སོགས་ཀྱི་གྲོགས་པོ་གྲོགས་མོ་ཚང་མ་གི་དུས་དང་རྣམ་པ་ཀུན་ཏུ་ང་ཚོ་ཚང་མ་གི་དེ་ནས་ཁ་ཙམ་མ་ཡིན་པ་སེམས་ཁོང་རུས་པའི་གཏིང་ནས་རང་ཁ་ཁ་སོ་སོ་གི་སྒོར་མོ་5་མ་གཏོགས་མེད་ན་བློ་རྩེ་སེམས་རྩེ་གི་ངང་ནས་ཁ་ཞེ་གཉིས་མེད་ཀྱི་ངང་ནས་དེ་ནས་དགེ་བ་དེ་སྒྲུབ་རྒྱུ་ཧ་ཅང་གལ་ཆེན་པོ་རེད་བསམ་ནས་གི་བསམ་པ་ལ་དེ་འདྲ་འོ། དེ་ནས་ཚང་མ་ཡོང་མ་བཀྲ་ཤིས་བདེ་ལེགས། དུས་ནམ་ཡང་ཤོག་སྙིང་རྗེ་དེ་འདྲ་ཨེ། ཚང་མ་ཚེ་རིང་བཀྲ་ཤིས། 抖音。སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། དེ་ནས་ཤིས་པའི་སྒྱུ་མ་དང་། དགའ་ལྡན་སྐྱེས་ནས་ཡིད་དགའ་བ། མྱུར་དུ་བྱམས་མགོན་མཉེས་བྱས་ནས། བྱང་ཆུབ་ལུང་བསྟན་ཐོབ་པར་ཤོག། ཤམ་བྷ་ལ་གླུ་པ་ཁང་གི་མཆོད་མེ་ཁྲི་མཆོད་གཅིག་དང་སྟོང་མཆོད་གཅིག། 用心交织的生活。